ལ་དོན་དོན་གྱི་འཇུག་ཡུལ་གསུམ་པ། རྣམ་དབྱེ་གཉིས་བཞི། བདུན་པ་དང་བཅས་བདུན་པ། ད། ཡ་ཡ། རྣམ་དབྱེ་བདུན་པ་ཆགས། ད་རྣམ་དབྱེ་བདུན་པ་ལ་ཡ། མིང་དེ་མ་སོ་བཏགས་པས་ན། ཨ་ནི་ཁོ་རང་མིང་ལ་ཡ་བརྟེན་གནས་ཟེར། བརྟེན་གནས་ཟེར། རྣམ་དབྱེ་བདུན་པའི་མིང་དེ་མ་སོ་ཁོ་རང་སྐད་བཏང་བས་ན་བརྟེན་གནས་ཤོག་ཟེར་ལབ་པས་ན་རྣམ་དབྱེ་བདུན་པ་ཚུར་ཡོང་ཡ་རེད། བྱས་ཙང་ཁོ་རང་མིང་ཚོད་རེད་དེ་རྣམ་དབྱེ་བདུན་པ་ལ་ཡ་བརྟེན་གནས་ཟེར་ལབ་པ་རེད། ངོ་བོ་ཙམ་བསྟན་པ་ཤོག་ཟེར་རྣམ་དབྱེ་དང་པོ་ཡོང་ཡ་རེད། ལས་སུ་བྱ་བ་ཤོག་ཟེར་དུས་རྣམ་དབྱེ་གཉིས་པ་ང་བསྡད་ཡོད་ཟེར་ཡག་ཅིག་རེད། འོ་ཅང་སོ་སོའི་མིང་ཚོད་རེད་དེ་ད། རྣམ་དབྱེ་བདུན་པ་ལ་ཡ་བརྟེན་གནས་ཟེར་གྱི་རེད་ཟེར། ད་འོ་ན་རྣམ་དབྱེ་བདུན་པ་ཟེར་ཡག་དེ། ཨ་ནི་གོང་དུ་བཤད་མ་ཐག་པའི་གི་རྣམ་དབྱེ་གཉིས་པ་དང་བཞི་པ་དང་རྣམ་དབྱེ་གཉིས་པ་དང་བཞི་པ་ལས་མི་འདྲ་བ་ཅིག་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡོད་ན། རྣམ་དབྱེ་གཉིས་པ་དང་བཞི་པ་གཉིས་ལ་ཡ་ཕ་གིའི་བྱ་བའི་ཡུལ་གཅིག་དང་བྱ་བ་གཅིག་བྱ་བའི་ཡུལ་གཅིག་རྩད་ཅིག་ཆོད། རྩད་ཅིག་བཅད་བྱས་དེའི་ཐོག་ལ་ཡ་བྱ་བ་གཅིག་གྲུབ་མ་གྲུབ་ཀྱི་རྣམ་གཞག་ཅིག་སྐད་ཅིག་ཤེས་དགོས་ཀྱི་རེད། ད་ག་ནང་བཞིན་རྣམ་དབྱེ་བཞི་པ་ལས་རྣམ་དབྱེ་བཞི་པ་ལས་བྱ་བའི་ཡུལ་གྱི་སྟེང་དུ་ཡ་བྱ་བ་གྲུབ་མ་གྲུབ་ཅིག་སྐད་ཅིག་ཤེས་པའི་གི་སྟེང་ནས་ཨ་ནི་ཕ་གིའི་ཕན་ཐོགས་ཡོད་མེད་སྐད་ཅིག་ཅིག་ཤེས་བྱས་གང་ལྟར་བྱ་བའི་ཡུལ་ལ་བྱ་བ་བྱས་མ་བྱས་ཀྱི་སྐད་ཅིག་ཅིག་གླེང་དགོས། རྣམ་དབྱེ་བཞི་པ་དང་གཉིས་པ་ཟེར་དུས་སྒོ་ནས། ད་རྣམ་དབྱེ་བདུན་པ་ཟེར་ཡག་དེ་ཡང་ལས་སླ་རུ་ཞེ་པོ་ཕྱིན་ས་རེད། ལས་ཀ་བྱེད་ས་གང་ཡིན་དང་དེ་ལ་ལས་ཀ་ག་རེ་བྱེད་དགོས་མེད་ཀྱི་དེ་བསམ་བློ་བཏང་མི་དགོས་པ་བྱས། དེ་འདྲས་བྱེད་མ་བྱེད་ཀྱི་ག་རེ་བྱེད་ཐུབ་མི་ཐུབ་བསམ་བློ་བཏང་མི་དགོས་པ་བྱས་བྱས། ད་རྣམ་དབྱེ་བདུན་པའི་ཁོ་རའི་མིང་ལ་ཡ་བརྟེན་གནས་ཟེར་ལབ་ཟེར་དུས་མིང་གི་ཐོག་ནས་ང་ལས་སླ་པོ་ཞེ་དྲག་ཡིན་ད། ང་འདི་ཡིན་ད་ཟེར་བྱས་བྱས་ཁྱེད་རང་ཚོ་ལ་ཡ་གདོང་མར་བསྟན་ཡོང་དགོས་རེད། ང་འདི་ཡིན་ད་ཟེར་བྱས། ང་ཕ་གིའི་རྣམ་དབྱེ་གཉིས་པ་དང་བཞི་པ་ནང་བཞིན་གྱི་ཕ་གིའི་ལས་ཀ་བྱེད་ས་བྱ་བའི་ཡུལ་གཅིག་ལ་ཡ་ལས་ཀ་བྱས་བྱས་ཨ་ནི་དཔེ་ལྕགས་སྲིན་པོ་བྱས་བྱས་སྐད་ཆ་རེ་དེ་འདྲས་ཅིག་བསམ་བློ་བཏང་བྱས་རྙོག་འཛིང་དེ་འདྲས་ག་གེ་མེད་མཁན་ཅིག་ཡིན། ང་བརྟེན་གནས་ཡིན་ད་ཟེར་ལབ་རེད། ད་བརྟེན་གནས་ཟེར་དུས་ག་འདྲ་ཅིག་ལ་ཟེར་བ་རེད། བརྟེན་པ་གནས་པ་ཟེར་ཡ་དོན་དག་གཅིག་པ་རེད། དོན་དག་གཅིག་པ་རེད་ད། བརྟེན་པ། བརྟེན་པ། གནས་པ་ཟེར་དུས་སྒོ་ནས་དོན་དག་གཅིག་པ་རེད། དོན་དག་གཅིག་པ་ཡིན་ན་དོན་དག་དེ་ག་རེ་ཟེར་ན་ཡོད་པ་ཟེར་གྱི་ཡོད་རེད། དེ་གཉིས་ཀྱི་དོན་དག་དེ་ཡོད་པ་ཟེར་གྱི་ཡོད་རེད། ད་ཡོད་པ་ལ་ཡང་ང་ཚོའི་བོད་ཀྱི་མིང་གི་ཐ་སྙད་རྣམ་གྲངས་མིང་རྣམ་གྲངས་མི་འདྲ་བ་ལུང་པ་གང་ཡོད་རེད་པ། ལུང་པ་གང་ཡོད་རེད། ཡོད་པ་ལ་ཡང་ཨ་ནི། མོ་ཆ་གི་གུ་མཆིས་ས་མཆིས་མཆིས་པ། ད་ག་ནང་བཞིན་བྱས་ཨ་ནི་མོ་མངའ་མངའ། མངའ་བ་ཟེར་དུས་ཡོད་པའི་དོན་དག་རེད། གོ་སོང་ང་། ད་ག་ནང་བཞིན་བྱས་ཨ་ནི་བོ་ད་ན་རོ་བདོ་ག་བདོག་བདོག་པ་ཟེར་ཡ་ཞིག་འདུག་མངའ་བ་མཆིས་པ། ཡོད་པ་བདོག་པ། བྱས་བྱས། འོ་འདུག་བྱས་བྱས་གང་ལྟར་ད་དུང་ངས་མ་དྲན་བསྡད་པའི་ད་ལྟའི་ཡོད་པའི་ཐ་སྙད་མང་པོ་ཡོད་རེད། འོ་ཙང་ང་རང་ཚོ་ནམ་ས་འདི། བརྟེན་གནས་ཟེར་དུས་སྒོ་ནས་གཞན་དག་ཅིག་བྱ་བའི་ཡུལ་ལ་བྱ་བ་བྱེད་པའི་རྣམ་གཞག་ཅིག་མ་གོ་བ་བྱས་བྱས་གང་ལྟར་བརྟེན་པའམ་གནས་པའི་དོན་ཅན་སྟོན་པ། བརྟེན་པ་དང་གནས་པའི་གི་དོན་སྟོན་པར་བྱེད་མཁན་གྱི་ལ་དོན་དེ་ལ་ཨ་ནི་བརྟེན་གནས་ཟེར་གྱི་རེད། དེའི་ལ་དོན་དེ་གིས་བརྟེན་པ་དང་གནས་པའི་དོན་བསྟན་གྱི་ཡོད་རེད། བརྟེན་པ་དང་གནས་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཡོད་པའི་དོན་དག་རེད། ལ་དོན་དེ་གིས་ཡོད་པ་ཅིག་ཡོད་པ་ཅིག་གོ་བརྡ་སྤྲད་ཀྱི་ཡོད་རེད། ཡོད་པ་ཅིག་གོ་བརྡ་སྤྲོད་ཡོང་དུས་སྒོ་ནས་ཡོད་ས་ཅིག་བསམ་བློ་བཏང་བ་རེད་བ། ཡོད་ས་ཅིག་བསམ་བློ་བཏང་བ་རེད་བ། གང་ཡོད་པ་ཅིག་ངོ་ཚ་ཕ་གིའི་ངོ་སྤྲོད་དུ་མ་སོགས་བྱས་ཡོང་དུས་སྒོ་ནས་གང་ཡོད་ས་ཅིག་སླེབས་ཀྱི་རེད་བ། ད་ཡོད་ས་ཅིག་ལ་ཡ་གང་ཅ་ལག་དུ་མ་སོགས་ཡོད་པ་ཅིག་སྐད་ཆ་ཅིག་བཤད་ཡ་ཅིག་ལ་ཡ་ད་ཨ་ནི་བརྟེན་གནས་ཟེར་ཡ་ཆགས་རེད། ཡོད་ས་གཞི་གང་ཡང་རུང་བ་གཞི་གང་ཡང་བྱེད་པ་ལ་ད་དེ་སྐད་ཁྱེད་རང་ཚོ་སྐད་དུ་མཐུན་པར་བྱེད། ཁྱེད་རང་ཚོ་སྐད་དུ་མཐུན་པར་བྱེད་ལབ་ཡིན་ན་ངས་ག་འདྲས་ལབ་དགོས་ཡོད་དང་། ཡོད་ས་ཅིག་ལ་ཡ་གང་ཡིན་ནའི་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་ས་ཅིག་ལ་ཡ་ཅ་ལག་ཡིན་ནའི་གང་ཡིན་ནའི་ཅིག་འདུག་ཟེར་ཡ་ཅིག་སྐད་ཆ་ཅིག་བཤད་པ་དང་སྐད་ཆ་བཤད་པའི་གི་ཤུགས་ཀྱིས་རྣ་བ་ལས་ཨ་ལས་དེ་ཅིག་ཡོད་ཡིན་པ་རེད། ཕ་གིར་ཅིག་ཡོད་ཡིན་པ་རེད་ཟེར་ཡ་ཅིག་རྣ་བ་ཤར་ཡ་ཅིག་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན་ཡོད་ས་ཅིག་ལ་ཡ་ཅ་ལག་ཡིན་ནའི་གང་ཡིན་ནའི་ཅིག་ཡོད་རེད་ཟེར་ཡ་ཅིག་དང་འདུག་ཟེར་ཡ་ཅིག་སྐད་ཆ་བཤད་དགོས་ཙང་ཨ་ནི་བརྟེན་གནས་ཟེར་ཡ་འདུག་ཆགས་རེད། ཡོད་པར་སྟོན་པའི་གི་ལ་དོན་བརྟེན་གནས། ད་ཡོད་ས་ཅིག་ཡོད་དགོས་ན་ཡོད་ས་ཅིག་དགོས་རེད། ཡོད་ས་དེ་ལ་གཞི་ཟེར་གི་རེད། གཞི། གཞི་གང་ལ་ཆོས་གང་ཞིག་བརྟེན་པ། ཡོད་ས་དེ་ལ་ཡ་གཞི་ཟེར་གྱི་ལབ་ཀྱི་རེད་ད། ད་གཞི་ཟེར་ཡ་དེ། གཞི་ཟེར་ཡ་ཡོད་སའི་གི་ས་ཆ་ཟེར་ནའི་རེད། ཕ་གི་དེ་ལ་ཡ་ད་གཞི་ཟེར་ཡ། གཞི་གང་ལ་ ཞེས་ལབ་དུས་གཞི་ག་འདྲས་ཅིག་ལ་ཟེར་ཡ་ཆགས་པ་རེད། ཡོད་ས་ག་འདྲས་ཅིག་ལ་ཡ། ཡོད་ས་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཡོད་ས་ག་འདྲས་ཡིན་ནའི་ཅིག་ལ་ཟེར་ཡ་ཚོད་དུ་གཞི་གང་ལ། ཨ་ནི་ཆོས་གང་ཞིག་ཆོས་ཟེར་ཡོད་ཡག་གི་ཅ་ལག་དེ། ཡོད་ཡག་ཅ་ལག་ག་རེ་ཡོད་མེད་ལྟ་ཡག་གི་ཕ་གིའི་གཞི་ཆོས་དེ་མ་སོ་ཅིག་ཡོད་ར། ཅ་ལག་དེ་ལ་ད་ཆོས་ཟེར། ཆོས་ག་འདྲས་ཡིན་ནའི་ཅིག་ཆོས་གང་ཞིག་གཞི་གང་ལ་ཆོས་གང་ཞིག་ཡོད་སའི་གཞི། ཡོད་ས་ག་འདྲས་ཡིན་ནའི་གཅིག་ལ། ཨ་ནི་ཡོད་ཡག་གི་ཅ་ལག་ག་འདྲས་ཡིན་ནའི་གཅིག་ཨ་ནི་ཡོད་རེད་ཟེར་ཡག་ཅིག་བཤད་ཀྱི་འདུག་ན། རྣམ་དབྱེ་བདུན་པ་རེད་ལབ་རེད། གཞི་གང་ལ་ཆོས་གང་ཞིག་ཡོད་པར་སྟོན་པ་ཟེར་ཡག་ཆགས་རེད་བ། ཡོད་པར་སྟོན་པ་ཟེར་ཡག་ཡོད་པར་སྟོན་པའི་གི་ཨ་ནི་ག་རེ་ཕྲད་དེ་ལ་དོན་ཡིན་དུས་སྒོ་ནས། གཞི་གང་ལ་ཆོས་གང་ཞིག་ཡོད་པར་སྟོན་པ། སྟོན་པ་ཟེར་ཡག་དེ་ཡོད་པར་གོ་བ། སྐད་ཆ་བཤད་པའི་གི་བརྒྱུད་ནས་ཁྱེད་རང་ཚོ་གོ་ཡག་ལ་ཡ། ཡོད་ས་ཅིག་ལ་ཡ་ཅ་ལག་ཅིག་ཡོད་པ་ཅིག་རེད་ཡོད་རེད་ཟེར་ཡག་ཅིག་མ་གཏོགས་གོ་གི་མེད་ན། དེ་གཞི་གང་ལ་ཡ་ཆོས་གང་ཞིག་ཡོད་པ་སྟོན་པ་རེད། སྟོན་པ་ཟེར་ཡག་དེ་སོ་སོ་གོ་བརྡ་འཕྲོད་པ་ཅིག་ལ་ཡ། གོ་བརྡ་འཕྲོད་པ་ཅིག་ལ་ཡ་དང་གོ་བརྡ་འཕྲོད་པ་དང་གོ་བརྡ་འཕྲོད་པའི་ཐོག་ནས་གོ་བརྡ་འཕྲོད་པ་གཉིས་ཀ་ཆགས་ཡོང་དུས་དེ་འདྲས་ལ་ཡ་དང་སྟོན་པ་ཟེར་ཡག་ཅིག་གོ་དགོས་རེད་ད། གཞི་གང་ལ་ཆོས་གང་ཞིག་ཡོད་པར་སྟོན་པའི་གི་དོན་སྟོན་ཐུབ་མཁན་གྱི་ལ་དོན་ལ་ཡ་དང་བསྟན་གནས་ཟེར་གྱི་རེད། བསྟན་གནས། རེད་བ། ད་བསྟན་གནས་ཟེར་དུས་སྒོ་ནས་ད་ཁྱེད་རང་ཚོ་ད་ཅི་ངས་ཞུས་པ་ནང་བཞིན་རེད། གང་ཡིན་ཟེར་ན་རྣམ་དབྱེ་གཉིས་པ་དང་དེ་ཚོ་ལ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་བསམ་བློ་བཏང་ཡ་ཅིག་རེད་བ། དེ་ད་ཡོད་ས་ཅིག་ལ་ཡ་ཆོས་ཅ་ལག་གང་ཡིན་ན་ཅིག་ཡོད་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡ་ཅིག་ལ་ད་གཅིག་པུ་ཆགས་རེད། རྣམ་དབྱེ་བདུན་པ་ཟེར། ད་རྣམ་དབྱེ་བདུན་པ་ལས་ལས་ལྷག་མེད་མཁན་ཆགས་ཚར་བ་རེད། ད་ཁྱེད་རང་ཚོ། ད་ཁྱེད་བསམ་བློ་བཏང་བའི་ད་ཨའོ་དཀོན་མཆོག་ད། རྣམ་དབྱེ་བདུན་པ་ག་ཚོད་ལབ་ནས་ད་རྫོགས་ཡ་ཁྱོན་ནས་མེད་མཁན་ཆགས་ས་རེད། ཁ་སང་ང་ནི་ང་རྣམ་དབྱེ་གཉིས་པ་དང་བཞི་པ་དེ་ཚོ་ག་ཚོད་ལབ་ནས་རྫོགས་རྒྱུ་མེད་མཁན་རེད། དགའ་རོགས་ཅིག་བསམ་བློའི་ནང་ཕར་ཅིག་འཚང་ཁ་རེ་ཐེབས་བྱས་གང་དྲག་བསམ་བསམ་རེ་ཅིག་ལྕགས་སྲིན་པོ་རེ་ཅིག་ཆགས་སོང་། ད་དེ་རིང་རྣམ་དབྱེ་བདུན་པ་ཅིག་སླེབས་ཡོང་དུས་དེ་ལས་ལས་ལྷག་ཆགས་ཡོང་དུས་ད་ག་པར་བཞག་དགོས་ན་བསམ་བསམ་རེ་ཅིག་བསམ་བློའི་ནང་སླེབས་དགོས་རེད། ད་ཡོད་རེད་འདུག་ཟེར་ཡ་ལ་ད་ཁྱེད་རང་ཚོ་རྫོགས་རྒྱུ་ཡོད་རེད་དང་ཡོད་མ་རེད། རྫོགས་རྒྱུ་ཡོད་རེད་དང་ཡོད་མ་རེད། ཡོད་རེད་དང་ཡོད། ང་ལ་སྨྱུ་གུ་ཡོད་ཟེར་ལབ་དུས་ག་རེ་ཆགས་པ་རེད། ང་ལ་སྨྱུ་གུ་ཡོད་ཟེར་དུས་སྐད་ཆ་དེ་ག་རེ་གོ་གི་འདུག་སྨྱུ་གུ་དེ་ཡོད་ས་ག་པ་རེད་དོ། ང་ཟེར་ཡ་དེ། དེ་ལ་ཡང་སྨྱུ་གུ་དེ་ཡོད་རེད་ཟེར་ཡ་སྐད་ཆ་བཤད་དེ་གོ་ར། ཡོད་ས་གང་ཡང་བྱེད་གང་ཡང་རུང་བ་བྱེད་ལ་ཅ་ལག་ག་འདྲ་ཡིན་ནའི་ཅིག་ཡོད་རེད་འདུག་ཟེར་ཡ་ཅིག་སྐད་ཆ་གོ་བྱུང་ན་དེ་འདི་བེད་སྤྱོད་བཏང་པ་བྱས་པ་ལ་ཡིན་གཅིག་མིན་གཅིག་ལ་དོན་ཅིག་བེད་སྤྱོད་བཏང་ན་མ་གཏོགས་ཡོང་གི་མ་རེད། ལ་དོན་བེད་སྤྱོད་མ་བཏང་ན་གོ་ཡ་ཁོ་རང་མེད་མཁན་ཆགས་ཀྱི་རེད། ལ་དོན་ཁོ་རའི་ནུས་པས། ཡོད་ས་གང་ཡང་རུང་ཅིག་ལ་ཡོད་ས་གང་ཡང་རུང་བ་ཅིག་ལ་ཡོད་ཡག་ཅ་ལག་ཅིག་འདུག་ཡོད་རེད་ཟེར་ཡག་ཅིག་གོ་ཐུབ་ཀྱི་འདུག་ཨ། ང་ལ་སྨྱུ་གུ་ཡོད་ཟེར་དུས། ད་ལབ་མ་ན་ང་སྨྱུ་གུ་ཆགས་པ་རེད། ང་སྨྱུ་གུ་ཡོད་ཟེར་ཡག་ཆགས་པ་རེད། ད་ཁོ་རང་ཡོད་པས་ན་སྨྱུ་གུ་ཡོད་པས་ན་ག་རེ་ཡོད་པས་ན་བསམ་ཡག་རེད་ཅིག་རེད། ཡོད་ས་སུ་ཡིན་དང་། ཡོད་ཡག་ག་རེ་ཡིན་དང་ཁྱོན་ཧ་མ་གོ་ཆགས་ཚར་རོ། ང་སྨྱུ་གུ་ཡོད་ཆགས་རོ། དེ་ཡིན་དུས་འདིའི་དོན་དག་དེ་གསལ་པོ་བཟོ་ཡག་ལ། ཁ་ཕ་གིའི་དོན་དག་ནང་དོན་དབྱེ་བ་བཅད་བྱས་གསལ་པོ་བཟོ་ཡག་ལ། དོན་དག་དེ་མ་སོང་ཕ་གིའི་ཀླད་པའི་ནང་གཙང་མ་བཟོ་ཡག་ལ། ང་ལ་སྨྱུ་གུ་ཡོད་ཟེར་ཨ་ལས་འོང་ད་གོ་བྱུང་ཏག་ཏག་རེད། ཁྱེད་རང་ལ་སྨྱུ་གུ་འདུག་ཨ། ཁྱེད་རང་ལ་སྨྱུ་གུ་ཡོད་ཟེར་གྱི་ཡོད་པ་རེད་ཟེར་བྱས་ལ་ཟེར་ཡག་ཁོ་རང་ལ་ནུས་པ་ཡོད་དམ་མེད། ཁ་སང་ངས་ནི་ད་དེ་ངས་ནི་མ་ཚང་དེ་ཞུ་རྒྱུ་བརྗེད་པའི་བཟོ་འདྲ་བྱས་ཤག་ཨ་ནི་རྣམ་དབྱེ་ལ་དོན་ལ་སོགས་པ་དེ་ཚོ་གང་ག་ལ་ཡང་རྣམ་དབྱེ་ཞེས་མིང་བཏགས་དགོས་ཡ་དེ། རྣམ་པར་དབྱེ་བར་བྱེད་པའི་གི་སྒྲ་ཅིག་རེད། ཆོས་གཉིས་མ་འདྲེས་པར་རྣམ་པར་དབྱེ་བར་བྱེད་པའི་གི་སྒྲ་ཅིག་རེད། ད་འདི་ནང་བཞིན་གྱི་ད་ལྟ་དེ་ལ་དོན་གྱི་ཨ་ལས་ད་རྣམ་དབྱེ་གཉིས་པ་རྣམ་དབྱེ་གཉིས་པར་བྱས་ན་བྱ་བའི་ཡུལ་དང་བྱ་བ་གཉིས་འདྲེས་མ་འགྲོ་བའི་ཆེད་ཚུར་ལོགས་ཀ་འདི་བྱ་བའི་ཡུལ་རེད་ཤག་འདི་བྱ་བ་རེད་ཤག་བསམ་བྱས་ཕ་གིའི་བསམ་བློའི་ནང་དཔེ་ལོགས་ཀ་ཅིག་ངོས་འཛིན་བྱེད་ཐུབ་ཡ་དེ་ལ་དོན་དེའི་ནང་ཡོད་པའི་ཤུགས་ཀྱིས་ངོས་འཛིན་བྱེད་ཐུབ་ཡ་ཅིག་བྱེད་དགོས་རེད། ཤར་ལ་འགྲོ་ལབ་དུས་སྒོ་ནས་དེ་ལ་དེ་གི་ཨ་ནི་བྱ་བའི་ཡུལ་ཤར་དང་བྱ་བ་དེ་འགྲོ་བ་རེད་ཟེར་དབྱེ་བ་ཅིག་བྱས་ཡོང་གི་རེད། ལ་དོན་དེ་མེད་ན་སྐད་ཆ་དེ་ལ་གོ་ཡ་ཁྱོན་ནས་མེད་མཁན་ཆགས། ཤར་འགྲོ་ཟེར་ལབ་རེད། ཤར་འགྲོ། ཤར་འགྲོ་ཟེར་དུས་གོ་ཡ་མི་འདུག་ཨ། ལ་དོན་འདི་ནང་བཅུག་ཚར་དུས་ན་ནམ་སོང་ལ་དོན་དེ་གི་ཤར་དེ་བྱ་བའི་ཡུལ་རེད་ད་ཕར་ལོགས་ཀ་བཟོས། འགྲོ་བ་དེ་དེའི་ཕྱོགས་ལ་ཡ་བྱེད་ཡག་གི་བྱ་བ་དེ་རེད་ད་ཅེས་བྱས་པད་ཁོ་ར་ཁོ་གཉིས་འདྲེས་མ་བྱེད་པ་བྱས་དོན་དག་ལོགས་ཀ་ཡིན་པ་བྱས་ཁྱད་པར་ཕྱེ་མཁན་དེ་ལ་དོན་ཆགས་ཡོང་དུས་སྒོ་ནས་ལ་དོན་དེ་རྣམ་དབྱེ་རེད་ཟེར་ཡག་དེ་རེད། རྣམ་དབྱེ་རེད་ཟེར་ཡག་ད་ག་ནང་བཞིན་ད་ད་ལྟ་དེ། རྣམ་དབྱེ་བདུན་པ་བཤད་ཡོང་དུས་སྒོ་ནས་ཨ་ནི་ཕ་གིའི་ཡོད་སའི་གཞི་དང་ཡོད་ཡག་ཅ་ལག་གཉིས་དཔེ་ཁོ་རང་འདྲེས་མ་ཕྱིན་པ་བྱས་བྱས་ཨ་ནི་འདི་ཡོད་ཡག་ཅ་ལག་དེ་རེད་ཤག་འདི་ཡོད་སའི་གཞི་དེ་རེད་ཤག་བསམ་པའི་གི་དབྱེ་བ་ཕྱེ་ཡག་དོན་དག་ལ་ཨ་ནི་བེད་སྤྱོད་བཏང་ཡག་གི་ལ་དོན་སོང་ཙང་ལ་སྒྲ་དེ་ལ་རྣམ་དབྱེ་ཟེར་ལབ་པ་རེད་ལ་དེ། ད་ ད་ལྟ་དེ་ང་ལ་སྨྱུ་གུ་ཡོད་ཟེར་དུས་ལ་དེ་གི་ཨ་ལས་ང་ཡོད་སའི་གང་ཟག་དེ་རེད་ཤག་གཞི་དེ་རེད་ཤག་སྨྱུ་གུ་དེ་ཁོ་རང་ལ་ཡོད་པའི་གི་ཅ་ལག་དེ་རེད་ཤག་ཆོས་དེ་རེད་ཤག་བསམ་བློའི་ནང་དཔེ་ལོགས་ཀ་ཅིག་གི་ངོས་འཛིན་བྱེད་ཐུབ་ཡ་དེ་ལ་བེད་སྤྱོད་བཏང་བའི་གི་ནུས་པས་ཨ་ལས་བསམ་བསམ་བྱུང་བ་རེད། ལ་བེད་སྤྱོད་མ་བཏང་ན། ང་སྨྱུ་གུ་ཡོད་ལབ་རེད། ང་སྨྱུ་གུ་ཡོད། ང་སྨྱུ་གུ་ཡོད་ཟེར་དུས་སྒོ་ནས་ང་དང་སྨྱུ་གུ་གཉིས་ཀ་ཡོད་པ་རེད་ཟེར་གྱི་ཡོད་དང་ག་འདྲ་རེད་ཟེར་གྱི་ཡོད་དང་། ཨ་ལས་གཞི་ནས་ག་བ་ཡར་མར་སྐད་ཆ་དྲིས་བྱས་གནས་ཚུལ་གསལ་པོ་ཅིག་བཟོས་བྱས་བརྒྱུད་རིམ་བརྒྱུད་ནས་རྩད་ཆོད་ན་མ་གཏོགས་ཁག་པོ་རེད། རེད་བ། ང་ལ་སྨྱུ་གུ་ཡོད་ཟེར་དུས་སུ་གཅིག་ལ་ད་དོགས་པ་ཡི་སླེབས་ཀྱི་མ་རེད། ང་དེ་ཡོད་ས་དེ་རེད་ཤག་དེ་ལ་ཡ་ཡོད་ཡ་ཅ་ལག་དེ་སྨྱུ་གུ་རེད་ཤག་བསམ་གསལ་པོ་ཆགས་འགྲོ་དང་། བྱས་ཙང་དེའི་བར་ཡོད་བསྡད་པའི་གི་ལ་དོན་དེ་རྣམ་དབྱེ་རེད་ཟེར་དུས་སྒོ་ནས་འདིའི་རྣམ་པ་དེ། གཞི་དང་ཆོས་གཉིས་ཆགས་རེད། རྣམ་པ་དེ། རྣམ་པ་དེ་ཁ་སང་ངས་ཞུ་དུས་རྣམ་པ་རྣམ་དབྱེ་ཟེར་ཡ་རྣམ་པ་དེ་གཞི་འདྲ་མ་འདྲ་ལ་གོ་གི་རེད་ཟེར། འདྲ་མ་འདྲ་ལ་འཇུག་གི་རེད་ཟེར་ཡ་དེ་རེད། ད་ལྟའི་སྐབས་སུ་རྣམ་དབྱེ་བདུན་པའི་སྐབས་སུ་རྣམ་དབྱེ་ཟེར་ཡ་རྣམ་པ་དེ་གཞི་དང་ཆོས་ཟེར་ཡ་དེ། གཞི་དང་ཆོས་གཉིས་དབྱེ་བར་བྱས་ཀྱི་གཞི་དང་ཆོས་གཉིས་འདྲེས་མ་འགྲོ་བ་འདི་གཞི་རེད་ད། འདི་འདིའི་སྟེང་དུ་ཡོད་པའི་གི་ཆོས་རེད་ད་ཟེར་རྣམ་པར་དབྱེ་བ་བྱས་སོང་རྣམ་དབྱེ། ད་ཅི་རྣམ་དབྱེ་གཉིས་པའི་སྐབས་སུ་ཡ་ཨ་ནི་ལ་དོན་དེ་རྣམ་དབྱེ་རེད་ཟེར་དུས་སྒོ་ནས་རྣམ་པ་དེ་བྱ་བའི་ཡུལ་དང་བྱ་བའི་རྣམ་པ། ཡ། བྱ་བའི་ཡུལ་དང་བྱ་བའི་རྣམ་པ་མ་འདྲེས་པ་སོ་སོ་དབྱེ་བ་འབྱེད་ནུས་པའི་གི་ཨ་ནི་ལ་དོན་ཅན་སོང་ཙང་ཨ་ནི་རྣམ་དབྱེ་ཞེས་ལབ་པ་རེད་ཅེས་འོ་འདུག་ཟེར། ད་ད་ལྟ་དེ་ཞུ་བསྡད་ཡ་དེ་རེད། འོ་ཡང་ད་འདི་བྱེད་དུས་རྣམ་དབྱེ་གཉིས་པ་ལ་ད་ཚོར་ཡ་ཁྱོན་ནས་ཡོད་མ་རེད། རྣམ་དབྱེ་ཁ་སང་རྣམ་དབྱེ་བདུན་པ་ལས་དཔེར་ན་ཆ་བཞག་ད། ངས་ཅིག་ཚིག་ཅིག་བེད་སྤྱོད། ཚིག་ཅིག་བེད་སྤྱོད། ངས་ཁྱེད་རང་ཚོ་ཕ་གིའི་རྣམ་དབྱེ་བདུན་པ་བཟོ་ཡག་གི་ཅ་ལག་ཞིག་སྤྲད་པས་ན་ཁྱེད་རང་ཚོ་ནང་སང་རྣམ་དབྱེ་བདུན་པ་བཟོ་ཡག་ཅིག་རེད། རྣམ་དབྱེ་བདུན་པ་བཟོ་ཡག་ཅིག་རེད། དེ་ལ་ལ་དོན་གྱིས་སྦྱར་བ་ཙམ་གྱིས་ནམ་སང་རྣམ་དབྱེ་བདུན་པ་ཆགས་འགྲོ་གི་རེད། སློབ་གྲྭ་དང་སློབ་ཕྲུག་ཅེས་ཁྱེད་རང་ཚོས་ལབ་བྱེད་དུས་ཁྱེད་རང་ཚོ་སློབ་གྲྭ་དང་སློབ་ཕྲུག་བར་ལ་དོན་གྱིས་སྦྱར་བྱས་བེད་སྤྱོད་བཏང་རེད། སློབ་གྲྭ་ལ་སློབ་ཕྲུག་སློབ་གྲྭར་སློབ་ཕྲུག་ཅེས་ལབ་བྱེད་དུས་སྒོ་ནས་སློབ་གྲྭ་ལ་སློབ་ཕྲུག་ཟེར་དུས་སློབ་གྲྭ་ལ་སློབ་ཕྲུག་འདུག་ཟེར་ཡ་ཅིག་ཡོད་པ་ཅིག་གོ་གི་རེད། ཡོད་པ་ཅིག་གོ་གི་རེད། ཁ་སང་ལ་སྦྱར་ཅིག་སློབ་ཕྲུག་ཟེར་ན་དེར་བྱ་བ་སྦྱར་ཡོད་མ་རེད། བྱ་བ་མེད་པའི་གི་དེ་ལ་དོན་གྱིས་སྦྱར་ཡོང་དུས་སྒོ་ནས་ག་ཚོད་རེད། ཆོས་འདི་ཨ་ནི་གཞི་དེ་ལ་ཡ་ཡོད་པ་ཅིག་གོ་འགྲོ་གི་རེད། ཡོད་པ་ཅིག་གོ་འགྲོ་གི་རེད། ད་ནང་བཞིན་བྱས་དཔེར་ན་ཆ་བཞག་ད་དེ་ཚོ་དུས་མ་ཕྱིར་རྣམ་དབྱེ་དྲུག་པ་ཨི་ལྡན་རྣམ་དབྱེ་སླེབས་དུས་ད་དཔེ་ཅན་གྱི་མར་འགྲོ་གི་འགྲོ་གི་ཁྱེད་རང་ཚོ་ལས་སླ་རུ་སླ་རུ་འགྲོ་གི་རེད། ད་ལྟ་ཨི་ལྡན་རྣམ་དབྱེ་བཤད་པའི་ཁ་ཐུག་ལ་ཡ། དཔེར་ན་ཆ་བཞག་ན་སྨྱུ་གུ་ལ་ཁ་གཅོད་ཡོད་པས་ན་དེ་སྨྱུ་གུ་དང་ཁ་གཅོད་གཉིས་ལ། ཕར་ཚུར་གང་ཚུར་རེད། གཞི་རྟེན། རྟེན་བརྟེན་པའི་གི་ལ་དོན་བྱས་པའི་དཔེ་བརྗོད་རྣམ་དབྱེ་བདུན་པ་བཟོས་དང་ལབ་པས་ན། སྨྱུ་གུ་ལ་ཁ་གཅོད་ཁེབས་གཅོད། ཕོར་པ་དང་ཆུ་གཉིས། རྟེན་བརྟེན་པའི་གི་ཨ་ནི་ཕ་གིའི་ལ་དོན་གྱི་རྟེན་གནས་བཟོས་ཟེར་དུས་སྒོ་ནས་ཕོར་པ་ལ་ཆུ། ཅེས་ལབ་ཡོང་དུས་སྒོ་ནས་ལ་དོན་རེ་རེ་སྦྱར་བ་ཙམ་གྱིས་ནམ་སང་གཞི་གང་ཡང་རུང་བ་ཅིག་ཆོས་གང་ཡང་རུང་བ་ཅིག་ཡོད་པ་ཟེར་ཡ། སྣག་ཚ་དང་སྨྱུ་གུ་ཅེས་བེད་སྤྱོད་བཏང་དུས། སྨྱུ་གུ་ལ་སྣག་ཚ་ཅེས་ལབ་ཡོང་དུས་སྨྱུ་གུ་ལ་སྣག་ཚ་ཡོད་རེད་ཟེར་ཡ་ཅིག་སྐད་ཆ་ཅིག་མ་གཏོགས་སྨྱུ་གུ་ལ་སྣག་ཚ་བླུགས་པའི་གི་ལས་ཀ་བྱ་བ་ཅིག་དེ་ནས་བརྗོད་མེད་པ་སོང་ཙང་ཨ་ནི་བརྗོད་མེད་པའི་གི་ལ་དོན་སོང་ཙང་གཞི་གང་ལ་ཡ། ཆོས་གང་ཡང་རུང་བ་ཅིག་བརྟེན་པའམ་གནས་པའི་གི་དོན་ཅན་ཅིག་ཆགས་འགྲོ་བ་བྱས་ཙང་རྣམ་དབྱེ་བདུན་པ་འདུག་ཟེར། འོ་ཡང་ད་ད་རེས་ད་ག་འདུག་མཚམས་བཞག་ཞུ། ད་ཁ་སང་ང་རང་ཚོ་ཡང་རྣམ་དབྱེ་བདུན་པའི་སྐོར་དུ་མར་ཞུས་ཟིན་པ་རེད། དེ་ནས་ཕལ་ཆེར་དེ་ཉིད་དུ་འགོ་བཙུགས་འགྲོ་རེ་བྱས་བྱས་འདུག་ཅེས་མཚམས་བཞག་པ་རེད་བ། ཨ་ནི་རྣམ་དབྱེ་བདུན་པ་ཟེར་ཡ་དེ་ད་ཁ་སང་ཁྱེད་རང་ཚོ་དཔེ་བརྗོད་ག་རེའི་ཐོག་ནས་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་ཁ་སང་མར་ཞུས་ཡོད་རེད། ཕལ་ཆེར་ངོ་ཆ་འཕྲོད་ཡོད་རེད། རྣམ་དབྱེ་བདུན་པ་ཁོ་རའི་མིང་ལ་ཡང་རྟེན་གནས་ཅེས་གསུངས་གནང་གི་འདུག་ཨ། རྟེན་གནས་ཟེར་དུས་སྒོ་ནས་ཨ་ནི་ཡོད་པའི་ནང་དོན་ཅིག་རེད། གང་ལྟར་ཡོད་པའི། ཡོད་པ་ཟེར་ཡོང་དུས་སྒོ་ནས་ཡོད་སའི་གཞི་ཅིག་བསམ་བློ་བཏང་དགོས་ཡ་ཆགས་རེད། ཡོད་སའི་གཞི་ཅིག་ལ་ཡ་ཡོད་ཡ་ཆོས་ག་རེ་ཡིན་པས་ནས་དེ་འདྲས་ཅིག་ཡོད་པའི་གི་ནང་དོན་ཅིག་སྐད་ཆ་ཅིག་བཤད་པས་ན་ད་རྟེན་གནས་ཟེར་ཡ་ཅིག་དཔེ་བརྗོད་ཆགས་པ་རེད། དེ་ཡང་མང་ཆེ་ད་ལ་ཡི་ཨ་ནི་བྱེད་ལས་སོར་བྱས། ལ་ཡི་དོན་སྟོན་པར་བྱེད་པའི་གི་ཡུལ་སོར་བྱས་རྟེན་གནས་ཆགས་རེད་ཤི། ད་དཔེར་ན་ཆ་བཞག་པས་ན་དགོན་པ་ལ་ག་རེ་ཡོད་རེད་དེ་སྐད་ཆ་བཤད། འདི་ག་རེ་ཡོད་པ་དེ་མཐོང་སྣང་ཆགས་སྣང་ག་རེ་ཡོད་པས་ནི་སྐད་ཆ་བཤད་བཞག་པས་ན་རྣམ་དབྱེ་བདུན་པ་རེད། སློབ་གྲྭ་ལ་ག་རེ་ཡོད་རེད། རྩེད་ཐང་ལ་ག་རེ་ཡོད་རེད། ཞིང་ཁ་ལ་ག་རེ་ཡོད་རེད། གནམ་ལ་ག་རེ་ཡོད་རེད། འོ་འདུག་བྱས་ཀྱང་ཨ་ནི་ཆུ་ནང་ལ་ག་རེ་ཡོད་རེད། འོ་དེ་འདྲས་འདུག་བསམ་བློ་བཏང་པས་ན་དེ་ཚོ་ལིང་དུ་གང་རྣམ་དབྱེ་བདུན་པ་རྩད་གཅོད་བྱེད་ཡག་གི་གཞི་ཅིག་ཆགས་རེད། རྩད་གཅོད་བྱེད་པའི་གཞི་འདིའི་ཐོག་ལ་ཡང་ག་རེ་ཡོད་མེད་ཀྱི་གནས་ཚུལ་དེ་འདིའི་ཐོག་ལ་ཡང་ལ་དོན་སྦྱར་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་སྒོ་ནས་ད་རྣམ་དབྱེ་བདུན་པ་ཆགས་པ་རེད། ད་གོ་བྱུང་ང་། རྣམ་དབྱེ་བདུན་པ་ཟེར་དཔེ་མ་སྲིད་ལས་སླ་པོ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པའི་རྣམ་གཞག་ནང་དོན་དེ་མེད་པ་བྱས་རྗེས་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་མེད་ཀྱི་རྣམ་གཞག་ཅིག་བྱས་རེད་བ། འོ་ད་འདི་ཁ་སང་མར་ཞུས་ཟིན་པ་རེད། དེ་ནས་ལ་དོན་དོན་གྱི་འཇུག་ཡུལ་ད་གསུམ་པ་དེ་ཉིད་ཟེར་ཡ་ཆགས་པ་རེད། དེ་ཉིད་ཟེར་ཡ་དེ། ད་དེ་ཉིད་ཟེར་ཡ་དེ། མཁས་པ་རིགས་ཅིག་གིས་དེ་ཉིད་དེ་ཨ་ནི་རྣམ་དབྱེའི་ཁོངས་ནས་བརྩིས་པས་ན་རྣམ་དབྱེ་གཉིས་པའི་ནང་ཚན་རེ་ཞིག་ངོས་འཛིན་གནང་ཞུ་དགོས་རེད། རྣམ་དབྱེ་གཉིས་པའི་ནང་ཚན་རེ་ཞིག་རྣམ་དབྱེ་གཉིས་པའི་ནང་ཚན་ངོས་འཛིན་གནང་ཡ་དེ་ཁོ་ཞིག་རྣམ་དབྱེ་གཉིས་པ་དང་ག་རུ་ཅིག་ཕ་གིའི་ཨ་ནི་ཆ་འདྲ་ཅིག་ཡོད་པའི་ཆ་ནས་ཨ་ནི་རྣམ་དབྱེ་གཉིས་པའི་གི་ཁོངས་གཏོགས་ཟེར་ནས་རེད། ནང་ཚན་ནང་ཚུད་ཅེས་གསུངས་གནང་གི་ཡོད་རེད། ཁོ་པ་འདིའི་ཁོངས་གཏོགས་ཡིན་པ་ལ་ཡ་ཨ་ནི་འདིའི་ཁོངས་སུ་བཅུག་པ་དང་འདིའི་ཁོངས་སུ་བཞག་ཡ་ལ་ཨ་ལས་ཕ་གི་ཅིག་འདྲ་མཚུངས་རྣམ་པ་ཟེར་ནས་མི་འདུག་ཆ་རྐྱེན་ཅིག་ཡོད་པའི་གི་ཐོག་ནས་འདིའི་ཁོངས་ནས་བཞག་དགོས་པ་རེད་བ། ང་རང་ཚོ་མི་རེ་བྱས་ནས་དེ་འདྲས་རེ་བྱེད་རེད་བ། དེའི་ཁོངས་གཏོགས་ལ་བཞག་ཟེར་དུས་སྒོ་ནས་ཡིན་གཅིག་མིན་གཅིག་འདི་ཡིན་དགོས་ཀྱི་མ་རེད་དེ། དེའི་ཁོངས་ནས་བཞག་རེད་ཟེར་དུས་སྒོ་ནས་དེའི་ཁོངས་ནས་བཞག་ཡག་གི་ཕ་གིའི་ཆ་རྐྱེན་ཅིག་ཁོ་རང་ལ་ཡང་ཚང་དུས་སྒོ་ནས་དེའི་ཁོངས་ནས་བཞག་ཟེར་ཡག་ཅིག་སྐད་ཆ་ཡོད་རེད། དེ་ནང་བཞིན་བྱས་རྣམ་དབྱེ་དེ་ཉིད་ཟེར་ཡག་དེ་རྣམ་དབྱེ་བདུན་བརྒྱད་ག་རེ་འདོད་ཀྱི་ཡོད་ནས་གང་ལྟར་རྣམ་དབྱེའི་ཁོངས་ནས་བཞག་པ་ཡིན་ན་རྣམ་དབྱེ་གཉིས་པའི་ཁོངས་གཏོགས་ལ་ཡང་བརྩི་འགྲོ་གི་རེད། རྣམ་དབྱེ་གཉིས་པའི་ཁོངས་གཏོགས། དེ་ཡང་རྣམ་དབྱེ་གཉིས་པའི་གི་ནང་དོན་དེ་ག་རེ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡག་ཅིག་རེད་བ། བྱ་བའི་ཡུལ་ལ་བྱ་བ། འདིའི་ནང་དོན་དང་ཆ་འདྲ་རེ་བྱས་དེ་ཉིད་ཟེར་ཡག་ཅིག་ལ་ཡོད་ཡིན་པ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་ནང་དོན་ཅིག་བྱ་བ་སྒྲུབ་པ་དང་བྱ་བ་བྱེད་པ་ཟེར་ཡག་གི་ནང་དོན་ཅིག་དེ་ཉིད་ནང་སླེབས་ཀྱི་ཡོད་རེད། འདིའི་ཆ་ནས་བྱ་བའི་ཡུལ་ཡོད་པ་བྱ་བ་ཡོད་པ་དེའི་ཐོག་ནས་ཨ་ནི་རྣམ་དབྱེ་གཉིས་པ་དང་ཆ་འདྲ་འདྲ་མཚུངས་ཀྱི་རྣམ་པ་ཅིག་ཡོད་པའི་ཆ་ནས་རྣམ་དབྱེ་གཉིས་པའི་གི་ནང་ཚན་ཡིན་ཟེར་ཡག་དང་རྣམ་དབྱེ་གཉིས་པའི་ཁོངས་གཏོགས་ཡིན་ཟེར་ཡག་ཅིག་རིགས་ཅིག་གསུངས་གནང་གི་རེད། རེད་བ། ད་འདི་དགོངས་པ་ག་འདྲས་ཁྱེད་རང་ཚོ་དགོངས་པ་བཞེས་སྟངས་རེད་ཅིག་ག་འདྲས་བཞེས་ཀྱི་ནས་སོ་སོའི་ཁས་ལེན་ཕ་གིའི་ཅིག་གནང་ཕྱོགས་རེ་ག་རེ་གནང་བས་ནས་དེ་ཐུགས་ཁྱད་ཁྱད་མི་འདུག་གང་ལྟར་དེ་ཉིད་ཟེར་ཡག་ཁོ་རང་གི་གནས་སྟངས་ཟེར་ནས་རེད། རང་བཞིན་ཟེར་ནས་རེད། དེ་ཉིད་ཟེར་ཡག་དེ་ངོ་ཆ་འཕྲོད་ཐུབ་པ་བྱེད་ཡག་རེད། དེ་ཉིད་ཟེར་ཡག་ཅིག་ངོ་ཆ་འཕྲོད་པས་ན་དེའི་ཐོག་ནས་ད་ང་རང་ཚོ་དཔེ་བརྗོད་ག་རེ་བྲིས་དགོས་ཀྱི་ཡོད་མེད་དང་དཔེ་བརྗོད་ག་འདྲས་བཟོ་དགོས་མེད་ལས་སླ་པོར་ཆགས་འགྲོ་གི་རེད་བ། ད་གཞུང་ནང་ལ་ཡ་ད་དཔེར་ན་དེ་ཉིད་ཞེས་གསུངས་ཡོད། དེ་ཉིད་ཟེར་ཡག་ཅིག་རེད་བ། ད་དེ་ཉིད་ཟེར་དུས་འོ་ནས་ག་འདྲས་ཅིག་ལ་ཟེར་དགོས། ཨ་ལས་ཚིག་ཁོ་རའི་ནང་དོན་དེ་ལ་ཡ། ཁོ་རང་ཚིག་ཁོ་རང་ཐད་ཀར་ཕར་ཅིག་བསམ་བློའི་ནང་ལ་ཡ་ཅིག་འཆར་རྒྱུ་ཡོད་པའི་གི་འགྲེལ་བཤད་བརྒྱབ་ཡིན་ན། དེ་ག་རང་ཟེར་ཡག་ཅིག་ཆགས་པ་རེད། དེ་ག་རང་ཟེར་ཡག་ཅིག་ང་ཚོའི་སྐད་ཆའི་ནང་ནས་དེ་ག་རང་ཟེར་ཡག་ཅིག་ལ་ཡ། ད་འདི་ལ་ཡང་ང་ཚོས་ཨ་ནི་ཁ་ཤས་ཀྱིས་ནི་འདི་ག་བྲིས་ཀྱི་རེད། ཁ་ཤས་ཀྱིས་ནི་ཀ་ཡི་བེད་སྤྱོད་གཏང་གི་རེད། དེ་ཁྱད་ཀྱི་མི་འདུག་ཁ་སྐད་འགྲོས་དང་བསྟུན་བྱས་འདི་བྲིས་བསྡད་ཀྱི་ཡོད་རེད་བ། ད་དེ་ག་རང་ཟེར་ཡག་ཅིག་རེད། དེ་ཉིད་ཟེར་དུས། དེ་ག་རང་ཟེར་ཡག་ཅིག་གི་ནང་དོན་ཅིག་ལ་ཡ་ད་གོ་དགོས་པ་རེད། དེ་ཉིད་ཟེར་ཡག་ད་དཔེར་ན་ཆ་བཞག་ན་དེ་ག་རང་ཟེར་དུས་སྒོ་ནས་ཨ་ནི་འདིའི་ཚིག་འདིའི་ནུས་པས་དོན་དག་གཞན་དག་ག་རེ་གོ་དགོས་རེད། དེ་ག་རང་རེད་ད་ཟེར་ཡག་ཅིག་རེད། ད་ག་རང་རེད་ད། ད་ག་རང་རེད་ད་ཟེར་དུས་སྒོ་ནས་ཨ་ནི་གཞི་དེ་མ་སུ་གཅིག་གིས་བརྩི་ས་གཅིག་གཉིས་ཅིག་ཡོད་པ་ཅིག་བསམ་བློ་འཁོར་འདུག་ད་ག་རང་རེད་ད། ཟེར་བྱས་གཞི་བརྩི་ས་གཉིས་ཅིག་མེད་པས་ན་ད་ག་རང་རེད་ད་ཟེར་ཡག་ཅིག་ཡོད་མ་རེད། སྐད་ཆ་དེ་སླེབས་ཀྱི་མ་རེད། བྱས་ཙང་ད་ག་རང་རེད་དེ་ཉིད་ཟེར་དུས་ནམ་ས་གཞི་གཉིས་གཞི་བརྩི་ས་གཉིས་ཀྱི་ཐོག་ནས་ཨ་ནི་དེ་ཉིད་ཟེར་ཡག་ཅིག་སྐད་ཆ་བཤད་ཡག་ཅིག་དང་དེ་ཉིད་རེད་ཟེར་ཡག་ཅིག་དང་ད་ག་རང་རེད་ཟེར་ཡག་ཅིག་སྐད་ཆ་ཅིག་སླེབས་དགོས་རེད། དཔེར་ན་ཆ་བཞག་པས་ན། ཁ་སང་ངས་བརླགས་པའི་སྨྱུ་གུ་དེ་ད་ག་རང་རེད་ད། ཁྱེད་རང་འཁྱེར་བསྡད་པའི་སྨྱུ་གུ་དེ་ཁ་སང་ངས་བརླགས་བཞག་པའི་སྨྱུ་གུ་ད་ག་རང་རེད་ད་ཟེར་དུས་གཞི་བརྩི་ས་གཉིས་མེད་ན་ད་ག་རང་ཟེར་ཡག་ཅིག་སྐད་ཆ་བཤད་པ་མ་རེད། ཁྱེད་རང་ལག་པ་ལ་འཁྱེར་བྱས་སྨྱུ་གུ་དེ་འཁྱེར་བྱས་ཨོ་སྨྱུ་གུ་དེ་ད་ག་རང་རེད་ད། སྨྱུ་གུ་དེ་ད་ག་རང་རེད་ད་ཟེར་དུས་སྐད་ཆ་དེ་གོ་ཡག་ཁྱོན་ནས་ཡོད་མ་རེད་བ། ད་ག་རང་ཡིན་མིན་གྱི་བརྩི་ས་དེ་གཞི་གཞན་དག་ཞིག་དགོས་ཀྱི་རེད། དེ་འདྲས་སོང་ཙང་དེ་ཉིད་ཟེར་དུས་སྒོ་ནས་ཕ་གིའི་གཞི་དེ་མ་སོ་གཉིས་ཅིག་གི་ཐོག་ནས་ཨ་ནི་ད་ག་རང་ཡིན་མིན་ཅིག་བལྟ་དགོས་ཀྱི་རེད། དེ་ཡང་ལ་དོན་གྱི་རྣམ་དབྱེ་གི་ཐོག་ནས་ལ་དོན་ཅིག་གི་ཐོག་ནས་གཞི་གཉིས་དེ་ད་ག་རང་ཡིན་མིན་གྱི་ནང་དོན་དེ་ལ་དོན་གྱིས་བཤད་དུས་གོ། དེ་བཤད་དུས་གོ་ཙང་ལ་དོན་དེ་ཉིད་དོན་ལ་ཡང་འཇུག་པ་རེད་ཟེར་ཡ་ད་རེད་བ། ད་དེ་ག་རང་རེད་ད་ཟེར་དུས་སྐད་ཆ་ཁོ་རའི་ནང་དོན་ལ་ག་རེ་གོ་གི་རེད། ཁྱད་པར་ཡོད་མ་རེད་ཟེར། གཅིག་པ་གཅིག་རྐྱང་རེད་ཟེར་ཡ། ཁོ་ཁྱེད་ ཁ་སང་བརླག་བཞག་པའི་ཁྱེད་རང་ཁ་སང་ཁྱེད་རང་གིས་བརླག་བཞག་པའི་སྨྱུ་གུ་དེ་དང་ད་ལྟ་ངས་དེ་ལག་པར་འཁྱེར་བསྡད་པའི་སྨྱུ་གུ་དེ་གཉིས་ལ་ཁྱད་པར་ག་གེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་ཡ། ཁ་སང་ངས་བརླག་བཞག་པའི་སྨྱུ་གུ་དེ་ད་ག་རང་རེད་ད་ཟེར་ཟེར་དུས་གོ་ནས་ད་ག་རང་ཡོད་བསྡད་པའི་སྨྱུ་གུ་དང་ཁ་སང་བརླག་བཞག་པའི་སྨྱུ་གུ་ལ་ཁྱད་པར་ཁྱོན་མེད་པ་ཅིག་སྐད་ཆ་བཤད་དགོས་ར། ཁྱད་པར་ཁྱོན་མེད་པ་སྐད་ཆ་བཤད་དགོས། བྱས་ཙང་ད་ག་རང་ཟེར་དེ་ཉིད་ཟེར་ཡ་དེ་གི་ལ་དོན་བྱ་བའི་གཞི་སྔ་མ་དེ་དང་ལ་དོན་བྱ་སའི་གཞི་ཕྱི་མ་དེ་གཉིས་ལ་ཡང་ཁྱད་པར་ཁྱོན་མེད་པ་ཅིག་སྟོན་ཐུབ་པའི་གི་ནུས་པ་ཅིག་ཡོད་ཙང་ལ་དོན་དེ་ཉིད་དོན་ལ་ཡང་འཇུག་པ་ཡིན་ཟེར་ཡ་དེ་རེད། ལ་དོན་དེ་ཉིད་དོན་ལ་འཇུག་པ་ཡིན་ཟེར་ཡ། འོ་བྱས་ཙང་ད་དེ་ཉིད་ཟེར་ཡ་དེ་ཨ་ལས་ནང་དོན་རེ་ཅིག་ཧོབ་ཟེར་ཨ་ལས་འདུག་ཅེས་བསམ་བློའི་ནང་བང་རེ་ཞིག་བྲིས་ཨ། འོ་ཡ་ད་དེ་ཉིད་ཟེར་ཡ་དེ་ད་ག་རང་ཟེར་ཡ་ཅིག་ལ་གོ་གི་ཡོད་པ་འདྲ། ད་ག་རང་ཨ་ལས་ཡིན་མིན་སྐད་ཆ་བཤད་པ་བྱེད་པ་ལ་ཡ་ཨ་ནི་གཞི་གཉིས་ཅིག་གི་ཐོག་ནས་ད་ག་རང་ཡིན་མིན་ཅིག་གི་བལྟ་དགོས་ཀྱི་འདུག་གཞི་གཉིས་དེ་ག་རེ་རེད་ཟེར་ན་ད་དཔེ་ཅན་གཞུང་ནང་བལྟས་པས་ན་གང་ཟེར་བ་རེད། བྱ་ལས་ངོ་བོ་ཐ་མི་དད་པ་ཟེར་ཡ་ཅིག་སྐད་ཆ་གླེང་དགོས་རེད། མཁས་པ་གཅིག་གིས་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་སོང་ཙང་དེ་ཉིད་རེད་ཟེར་ཡ་ཅིག་སི་ཏུའི་ལུགས་གཞིར་བཟུང་བྱས་པས་ན་བི་ཀའི་ལས་བྱ་བའི་ཡུལ་ཟེར་ནས་མི་འདུག་གང་ལྟར་ལས་དང་བྱ་བ་གཉིས་ཨ་ནི་རང་བཞིན་ཟེར་ནས་རེད། གནས་སྟངས་ཟེར་ནས་རེད། ཁོ་རང་གཤིས་ཀ་ཟེར་ནས་རེད། ངོ་བོ་ཟེར་ནས་རེད། རྣམ་འགྱུར་ཟེར་ནས་རེད། ཁྱད་པར་ཁྱོན་ནས་མེད་བསྡད་པ་ཞིག་སྟོན་ཐུབ་མཁན་གྱི་ཨ་ནི་སྟོན་པའི་གི་ལ་དོན་སོང་ཙང་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་ལ་འཇུག་ཙང་དེ་ཉིད་རེད་ཟེར་ཡ་ཅིག་ཤེས་དགོས། ད་སྒྲ་མདོའི་དགོངས་པ་གཞིར་བཟུང་བྱས་པས་ན་དེ་ཉིད་ཟེར་དུས་སྒོ་ནས་དངོས་པོ་དེ་ཁོ་ན་ཉིད་སྟོན་པ་ཟེར་ཡ། དངོས་པོ་དེ་ཁོ་ན་ཉིད་སྟོན་པ་ཟེར་དུས་སྒོ་ནས་རང་གི་ངོ་བོ་བདེན་པར་སྟོན་པའི་དོན་ཟེར་ཡ་ཆགས། རང་གི་ངོ་བོ་བདེན་པར་སྟོན་པ་ཟེར་ཡ་ཆགས། སོ་སོའི་གནས་སྟངས་ག་རེ་ཡིན་པ་འདི་དྲང་པོ་དྲང་བཞག་ཅིག་ཡིན་ལུགས་གནས་སྟངས་དེ་ཤེས་པ་ཅིག་ལ་ཡ་ཨ་ནི་དངོས་པོའི་དེ་ཁོ་ན་ཉིད་སྟོན་པ་ཟེར་ཡ་ཞིག་ཆགས། དོན་དམ་ད་བི་ཀའི་ཁོ་ན་ཉིད་ཀྱི་ཚིག་བེད་སྤྱོད་བཏང་སྟངས་རེ་ཅིག་མི་འདྲ་མ་གཏོགས་ནང་དོན་རེ་ཅིག་ཕལ་ཆེར་སྤྱི་ཡོངས་ནས་པའི་ཧྲོབ་ཙེ་ད་དེ་ཉིད་ཟེར་ཡ་དེ་ནང་དོན་གཅིག་པར་ཆགས་འགྲོ་གི་རེད། གང་ཟག་རང་གི་ངོ་བོ་གང་ཡིན་པ་དེ་གཞན་ལས་ལོགས་སུ་མེད་པ་ཅིག་གཅིག་པ་གཅིག་རྐྱང་ཡིན་པ་ཞིག་བསྟན་པ་རང་གི་ངོ་བོ་བདེན་པར་སྟོན་པ་དྲང་པོ་དྲང་བཞག་བརྗོད་པ་ཅིག་ལ་རེད་བ། བྱེད་སྟངས་ད་མཁས་པ་སོ་སོའི་གི་འདོད་ཚུལ་ལ་རིགས་གཉིས་ཡོད་པ་ཅིག་གཅིག་གིས་ཨ་ནི་རང་གི་ངོ་བོ་བདེན་པར་སྟོན་པ་ཟེར་ཀྱང་སྒྲ་མདོ་གིས་གསུངས་དུས་ཨ་ནི། སྒྲ་མདོ་ཨ་ནི་རང་གི་ངོ་བོ་བདེན་པ་སྟོན་པ་ཟེར་ཡ་ཅིག་ལ་ཡ། བདེན་པ་སྟོན་པའི་དོན་ལ་ཡ་བདེན་པ་སྟོན་པའི་དོན་ལ་ཡ་དེ་ཉིད་ཟེར་ཡ་ཅིག་ད་གསུངས་གནང་གི་རེད། དེ་ནས་སི་ཏུས་ཨ་ནི་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་ཟེར། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་ཟེར་བྱས་ཕ་གིའི་དེ་ཉིད་ཀྱི་ཕ་གིའི་ནང་དོན་ཚིག་བེད་སྤྱོད་བཏང་སྟངས་ཚིག་རིགས་མི་འདྲ་བ་ཞིག་ཆགས་མ་གཏོགས་ནང་དོན་གཅིག་པ་རེ་ཅིག་སླེབས་ཀྱི་རེད། གཅིག་པ་རེ་ཅིག་སླེབས་ཀྱི་རེད། གཅིག་པ་སླེབས་ཀྱི་རེད། ང་རང་ཚོ་འདི་བསམ་བློའི་ནང་བུ་ཚོ་རྟོགས་པ་ཞིབ་པོ་དེ་འདྲའི་གནང་བསྡད་ཡོད་མ་རེད། སྒྲ་མདོས་ཕི་འདྲ་ཞིག་གསུངས་བཞག་སི་ཏུས་དེ་འདྲ་ཞིག་གསུངས་བཞག་ད་ཁོ་ཚིག་རིགས་མི་འདྲ་བ་ཞེ་པོ་ཆགས་བསྡད་ཡོད་དུས་ཁོ་ནི་ཕལ་ཆེར་དོན་གྱི་ཆ་ནས་ཕ་གིའི་གབ་ཅིག་གོ་ལོག་རེ་ཞིག་ཕལ་ཆེར་ཀུན་ལོགས་ཀ་རེ་ཞེ་པོ་ཡིན་བསྡད་པའི་གི་སྣང་བ་ཤར་གནང་རྒྱུ་ཡོད་མ་རེད། དེ་ཉིད་ནང་དོན་རེ་ཕལ་ཆེར་གཅིག་པ་སླེབས་ཀྱི་རེད། གཞུག་གུ་ངས་ཁྱེད་རང་ཚོ་དཔེ་བརྗོད་ངོ་སྤྲོད་ཞུས་དུས་ཡ་གཅིག་པ་རེ་རེད་ཤག་བསམ་བསམ་རེ་ཐུགས་ཤར་ཡོང་གི་རེད། འདུག་སེ་རེད། ད་དེ་ནས་དེ་ཉིད་ཟེར་ཡ་དེའི་དོན་ལ་ཡ། ལ་དོན་ཡི་གེ་བདུན་ནས་ནི་ལ་དོན་ཡི་གེ་བདུན་ནང་ནས་དེ་ཉིད་དོན་སྟོན་པ་ལ་ཡ་ད་ལ་དོན་ཡི་གེ་བདུན་ནང་ནས་ག་རེ་བེད་སྤྱོད་བཏང་ཆོག་གི་རེད་དང་ག་རེ་བེད་སྤྱོད་བཏང་ཆོག་གི་མ་རེད་ཅེས་བྱས། གལ་སྲིད་སྐད་ཆ་ཞིག་སླེབས་ཡིན་ན། ད་འདི་ལ་མཁས་པའི་གི་འདོད་ཚུལ་གཉིས་ཡོད་རེད། མཁས་པ་སོ་སོའི་འདོད་ཚུལ་གཉིས་ཡོད་རེད། ལ་དོན་ཡི་གེ་བདུན་ནང་ནས་ཨ་ནི་ཅེ་ན་དང་ལ་གཉིས་ཨ་ནི་དེ་ཉིད་དོན་སྟོན་པ་ལ་ཡང་འཇུག་གི་མ་རེད་གསུང་མཁན་གཅིག་བྱས། ན་དང་ལ་གཉིས་དེ་ཉིད་དོན་སྟོན་པ་ལ་ཡང་འཇུག་གི་རེད་ཅེས་བྱས་གསུང་མཁན་བྱས་བྱས་ཕ་གིའི་གསུང་སྟངས་མི་འདྲ་བ་རེ་གཉིས་ཡོད་རེད། འདི་སོ་སོ་སོ་གི་ཕ་གིའི་ཅེ་གསུང་སྟངས་མི་འདྲ་བ་གཉིས་ཆགས་ཡ་དེ་སོ་སོ་ཡི་ཕ་གིའི་དེ་ཉིད་ཀྱི་ངོ་བོ་རྣམ་གཞག་མར་བསྟན་པའི་གནང་བའི་སྐབས་དུ་གཅིག་རང་གི་ངོ་བོ་བདེན་པར་སྟོན་པ་ཟེར་ཡ་ཅིག་གསུངས་གནང་གི་ཡོད་རེད། གཅིག་གིས་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་ཅེས་གསུངས་གནང་གི་ཡོད་ཙང་འདིའི་ཆ་ནས་ཨ་ནི་ཕལ་ཆེར་ད་གང་ཟེར་དགོས་རེད། ལམ་ཁ་དུ་མ་སོགས་ཅིག་གཉིས་རེ་ཅིག་ཆགས་ཕྱིན་བྱས་དེ་ཉིད་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཟེར་ཡ་གཅིག་དང་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཟེར་ཡ་ཅིག་གཉིས་གསུངས་ཡོད་དུས་སྒོ་ནས་ཨ་ནི་ན་ལ་གཉིས་དེ་ཉིད་ལ་ཡ་འཇུག་དང་མི་འཇུག་ཟེར་ཡ་དེ་ད་ཕལ་ཆེར་འདིའི་ནང་དོན་ལ་ཡ་དགོངས་པ་བཞེས་པས་ན་རིགས་གཅིག་གིས་ད་ན་ལ་དེ་ཉིད་དོན་སྟོན་པ་ལ་ཡ་འཇུག་གི་རེད་གསུང་དགོས་ཡ་གཅིག་བྱེད་དགོས་རེད། གཅིག་གིས་ན་ལ་དེ་ཉིད་དོན་སྟོན་པ་ལ་ཡ་འཇུག་གི་མ་རེད་ཅེས་གསུང་དགོས་ཡ་གཅིག་ ཁྱད་པར་དེ་ནས་ཆགས་ཀྱི་མེད་འགྲོ་བསམ་བསམ་ཞིག་ཆགས་འགྲོ་གི་འདུག་རྐང་སྟབས་ཁོ་རའི་གཞི་བཅོལ་ས་མ་གཏོགས་རྒྱབ་རྟེན་དུ་མ་སོང་སོ་སོ་ག་རེ་ཡོད་རེད་ཟེར་ན། ད་བྲ་ཏི་ལ་དོན་ཡི་གེ་བདུན་ནས་སུ་ར་སུ་ར་རུ་དུ་བྱས་ཨ་ནི་ན་ལ་བྱས་བྱས་ད་ལ་དོན་ཡི་གེ་བདུན་ནས་ད་30་པའི་གཞུང་ན་ད་ལྟ་བཞིན་དུ་བཤད་མེད་ཙང་འདི་ཨ་ལས་འདི་མི་དགོས་བྱས་རུང་ལ་དོན་ཡི་གེའི་ནང་ནས། དེ་ཉིད་དོན་བསྟན་པ་ལ་ཡ། ཨ་ནི། ན་ལ་གཉིས་འཇུག་གི་མ་རེད་བྱས་བྱས་ད་རྩོད་པའི་གཞི་དེ་མ་སོ། དེ་ཐུག་བསྡད་པ་རེད། ན་ལ་དེ་ཉིད་དོན་ལ་འཇུག་དང་མི་འཇུག་ཟེར་ཡ། ད་ད་ལྟ་དེ་བྲ་ཏི་དགོངས་པ་གཞིར་བཟུང་བྱས་པ་ཡིན་ན་ཨ་ནི་རང་གི་ངོ་བོ་བདེན་པར་སྟོན་པའི་དོན་ཅེས་གསུངས་ཡོང་དུས་སྒོ་ནས་དེ་ཉིད་ཟེར་ཡ། རང་གི་ངོ་བོ་བདེན་པར་སྟོན་པའི་གི་བདེན་པར་སྟོན་པའི་གི་དོན་ལ་ཡ་དེ་ཉིད་ཅེས་གསུངས་ཡོང་དུས་གནས་སྟངས་འདིའི་ཆ་ནས་ཕྱིན་པ་ཡིན་ན། ན་ལ་དེ་ཉིད་དོན་ལ་འཇུག་གོ། ན་ལ་དེ་ཉིད་དོན་ལ་འཇུག་གོ་རེད་ཞུ་གོ་ཁྱེད་རང་ཚོ་དཔེ་བརྗོད་ཐོག་ནས་ར་འཕྲོད་འགྲོ་གི་རེད། ར་འཕྲོད་འགྲོ་གི་རེད། སི་ཏུས་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ། འདི་དེ་ཉིད་ལ་ཡང་ངོས་འཛིན་གནང་ཡོང་དུས་སྒོ་ནས། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ་ལ། སྟོན་པ་ལ་ཡང་དེ་ཉིད་བྱས་བྱས་མཚམས་དང་མ་སོགས་ཀྱི་ཁོ་རང་གི་ས་མཚམས་ཟེར་ནས་རེད། ཁོ་རང་གི་མཚན་ཉིད་ཟེར་ནས་དེ་འདྲས་ཅིག་ལ་ཡང་ངོས་འཛིན་གནང་བ་ཡིན་ན་ཨ་ནི་ན་ལ་དེ་ཉིད་དོན་ལ་ཏན་ཏན་འཇུག་གོ་མ་རེད། ན་ལ་དེ་ཉིད་དོན་ལ་ཏན་ཏན་འཇུག་གོ་མ་རེད། ཁྱད་པར་དུ་སོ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 འི་གི་མཁས་པ་སོ་སོའི་གི་ཕ་གིའི་རྒྱབ་རྟེན་དུ་མ་སོ་ཅིག་ཁུངས་ག་རེ་ཡོད་རེད་ལབ་ཡིན་ན། བྲ་ཏི་ཡིས། ན་ལ་དེ་ཉིད་དོན་བསྟན་པ་ལ་ཡང་འཇུག་གི་རེད། འཇུག་པའི་དཔེ་བརྗོད་དེ་ཅི་དང་ཅི་གསུངས་གནང་གི་རེད། འཇུག་པའི་ཁུངས་ག་རེ་ཟེར་ན་30་པའི་གི་རྩ་བ་ཨ་ནི་ཕ་གིའི་གཞི་དེ་མ་སོ་ཅིག་ཁུངས་རེད་དེ་མ་བཅོལ་བྱས། 30་པའི་རྩ་བའི་ནང་ལ་ཡང་། ཨ་མགོ་ན་ལ་གཉིས་ཟུར་དུ་ཕྱེ་བྱས། གསུངས་མི་འདུག་ཨ། ཕ་གིའི་དོན་གྱི་འཇུག་ཡུལ་ལྔ་པོ་ལ་ཡང་ལ་དོན་བེད་སྤྱོད་བཏང་པའི་ཁ་ཐུག་ལ་ཡང་ན་ལ་གཉིས་ཟུར་དུ་བཅད་མི་འདུག་གང་ལྟར་ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་བྱས་བྱས་གཅིག་གྱུར་བྱས་ལ་དོན་ཡི་གེ་བདུན་པོ་དེ་དོན་ལྔ་སྟོན་པ་ལ་ཡང་གཅིག་གྱུར་བྱས་བྱས་དོན་ལྔ་སྟོན་པ་ལ་ཡང་འཇུག་པ་ཅེས་གཞི་བཞག་ཐོག་ནས་མར་གསུངས་པ་རེད་བྱས་བྱས་བྲ་ཏིའི་དགོངས་པའི་ནང་ད་རྩ་བའི་ཚིག་ནང་ལ་ཡང་དེ་འདྲས་ཀྱི་དཔེ་ལོགས་སུ་དབྱེ་འབྱེད་མེད་པ། ལ་སྒྲ་ཡིན་ཅེས་ལ་སྒྲ་དེ་བྱས་པའི་ཚིག་ཁོ་རང་དེ་ནང་སླེབས་ཡོང་དུས་སྒོ་ནས་ན་ལ་གཉིས་དེ་ཉིད་དོན་བསྟན་པ་ལ་འཇུག་པ་གཅིག་གྱུར་ཆགས་བསྡད་ཀྱི་འདུག་ཅེས་བྱས། ཕྱོགས་གཅིག་ནས་བྲ་ཏིའི་གོང་གི་མཁས་པ་སྔ་མ་སྔ་རབས་པའི་མཁས་པ་རྣམས་ཀྱིས་ཨ་ནི་ཕལ་ཆེར་ད་ལ་དོན་དེ་ཉིད་དོན་ལ་ཡ་ཨ་ནི་འཇུག་པའི་སོར་ཁྱད་པར་མེད་པའི་སོར་བྱས་བྱས་ཕར་གསུངས་གནང་གི་རེད། གསུངས་གནང་གི་རེད། དེ་འདྲའི་ཐོག་ནས་བྲ་ཏི་ཡིས་ན་ལ་དེ་ཉིད་དོན་བསྟན་པ་ལ་ཡ་ཨ་ནི་དོན་ལྔ་སྟོན་པ་ལ་ཡ་ཁྱད་པར་མེད་པ་བྱས་བྱས་རྩ་བའི་ཚིག་ནས་གསུངས་པ་གཞིར་བཟུང་བྱས་བྱས་དགོངས་པ་ཞལ་བཞེས་གནང་བྱས་འདུག་སེ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་དཔེ་བརྗོད་ཀྱང་ཡོད་རེད། དཔེ་བརྗོད་ཀྱང་ཡོད་རེད། རེད་བ། དཔེ་བརྗོད་ཀྱང་ཡོད་རེད། ད་སི་ཏུས་ན་ལ་དེ་ཉིད་དོན་ལ་ཡང་འཇུག་གི་མ་རེད་ཅེས་གསུངས་གནང་ཡ་དེ་ཨ་ནི་ཁུངས་བཅོལ་ས་དེ་མ་སོང་སྨྲ་སྒོ་མཚོན་ཆའི་གཞུང་ཁུངས་བཅོལ་བྱས། སྨྲ་སྒོ་མཚོན་ཆའི་གཞུང་ནང་ལ་ཡ་ཨ་ནི་གཞུང་ཚིག་ནང་ལ་ཡ་ཨ་ནི་ཕ་གིའི་གང་ཟེར་བ་རེད། ན་ལ་གཉིས་ཀྱི་རྣམ་གཞག་མར་གསུངས་པའི་ཁ་ཐུག་ཨ་ནི། དུ་ལ་སོགས་པ་ལ་དང་མཐུན། དེ་ཉིད་དང་ནི་ལྷག་པ་ཡིན་ཅེས་གསུངས་གནང་གི་ཡོད་རེད། འདིའི་གཞུང་ཚིག་ཁུངས་དྲངས་བྱས་ཁུངས་བཅོལ་བྱས་འདི་ལ། གཞུང་ཚིག་དེ་ལ་ཡང་བལྟས་པས་ན་ཨ་ནི་ན་ལ་དེ་ཉིད་དོན་ལ་ཡང་འཇུག་གི་མེད་པ་རེད་ཅེས་རྩ་བའི་གཞུང་ཚིག་དེ་ནས་ཕར་ཁ་གསལ་དགོས་རེད། ག་འདྲས་གསལ་དགོས་རེད་ཟེར་ན། དུ་ལ་སོགས་པ་ལ་དང་མཐུན་བྱས་བྱས་འདུག་ཅེས་གསུངས་པ་རེད་ད། དུ་ལ་སོགས་པ་ལ་དང་མཐུན། དུ་ལ་སོགས་པ་ལ་དང་མཐུན། དེ་ཉིད་དང་ནི་ལྷག་པ་ཡིན། དེ་བཞིན་ནི་ལྷག་བཅས་ལ་ལའོ། ཅེས་བྱས་སྨྲ་སྒོ་མཚོན་ཆའི་གཞུང་ནང་དེ་འདྲས་ཅིག་ཕེབས་ཀྱི་རེད། དེ་བཞིན་ལྷག་བཅས་ལ་ལའོ་ཅེས་ལྷག་བཅས་ལ་ལའོ་ཅེས། དེ་བཞིན་ལྷག་བཅས་ལ་ལའོ། སྨྲ་སྒོ་མཚོན་ཆའི་གཞུང་འདིའི་རྒྱབ་རྟེན་དུ་མ་སོགས་བཅོལ། འདིའི་ཁུངས་ལུང་དྲངས་བྱས། ཨ་ནི་འདི་གཞི་བཅོལ་བའི་ཐོག་ནས་ཨ་ནི་སི་ཏུ་གིས་ན་ལ་དེ་ཉིད་དོན་ལ་ཡང་འཇུག་གི་མི་འདུག་གང་ཡིན་ཟེར་ན་དེ། སྨྲ་སྒོ་མཚོན་ཆའི་གཞུང་ན་ཡང་དུ་ལ་སོགས་པ་ལ་དང་མཐུན། དེ་ཉིད་དང་ནི་ལྷག་པ་ཡིན་གསུངས་བཞག་རྩ་བའི་ཚིག་དེ་ནས་ནང་དོན་ག་འདྲས་ཅིག་གོ་བ་ལེན་དགོས་ཀྱི་རེད་ཟེར་ན། དུ་ལ་སོགས་པ་ལ་དང་མཐུན་པ་རེད་ཅེས་གསུངས་ཡོང་དུས་སྒོ་ནས་དུ་ལ་སོགས་པ་ཟེར་དུས། 30་པའི་གཞུང་ནས་ཨ་ནི་ཕ་གིའི་ལ་དོན་ཕྲད་གྲུབ་ཚུལ་གསུངས་པའི་ཁ་ཐུག་ལ་ཡ། ལ་དོན་ཕྲད་གྲུབ་ཚུལ་གསུངས་པའི་ཁ་ཐུག་ལ་ཡ། ལ་དོན་ལ་ཡ། ཨ་ལི་གཉིས་པ་ཨུ་སྦྱར་དགོས་ཡ་གི་ཨ་ནི་ ལ་དོན་ཐ་མ་ད་ད་ཞབས་ཀྱུ་དུ་རེད་བ། མདོར་ན་དབྱངས་ཀྱིས་བརྒྱན་པའི་ལ་དོན་ཐ་མ། སུམ་ཅུ་པའི་གཞུང་ནས་ཡང་དབྱངས་ཀྱིས་བརྒྱན་པའི་ལ་དོན་ཐ་མ་འདི་ཨ་ནི་དུ་སོང་ཙང་། ཐ་མའི་མཐའ་ཡི་གསལ་བྱེད་ཀྱི་ཆ་ནས་ཚུར་བེད་སྤྱོད་བཏང་བྱས་ཐ་མ་དབྱངས་ལྡན་གྱི་ལ་དོན་ཐ་མ་ད་ཞབས་ཀྱུ་དུ་སོང་། ད་ཞབས་ཀྱུ་དུ་དེ་མཐའ་ཡི་གསལ་བྱེད་ཆ་ནས་དུ་ལ་སོགས་པ་ཟེར་དུས་ད་ཡར་འགྲོ་དགོས་རེད། ཡར་ཕྱིན་ཅིག་དུ་ལ་སོགས་པ་ཁོ་རང་མཐའ་ལ་ཡོད་ཟེར་དུས་ཁོ་རང་མདུན་ལ་ཡོད་དེ་བས་དེ་ཚོ་ད་འདི་ནང་ཚུར་བསྡུས་བྱས། དུ་ལ་སོགས་པ་ཟེར་དུས་ས་ཞབས་ཀྱུ་སུ། ར། རུ། དུ་བྱས་བྱས་ད་ལ་དོན་དེ་དག་དུ་ལ་སོགས་པ། དེ་ཚོ་བཞི་དེ་རེད་ད། ལ་དང་དོན་བྱས། ལ་སྒྲས་དོན་གང་བསྟན་པ་དེ་བཞིན་དུ་དུ་ལ་སོགས་པ་དེ་དག་གིས་བསྟན་གྱི་རེད། ལ་དང་དོན་ཟེར་ཡ་དེ། ལ་སྒྲས་དོན་བསྟན་པ་དང་མཐུན་པ་ཡིན། ལ་སྒྲས་དོན་གང་བསྟན་པ་དེ་དང་ཨ་ནི་མཐུན་པར་བྱེད་དུ་ལ་སོགས་པ་དེ་དག་གིས་བསྟན་གྱི་རེད། ལྷག་པར་དུ་ག་རེ་ཡོད་རེད་ཟེར་ན་དེ་ཉིད་དག་ནི་ལྷག་པ་ཡིན་ཞེས། དེ་ཉིད་ཀྱི་དོན་བསྟན་པ། དུ་ལ་སོགས་པ་དེ་དག་ཨ་ནི། དུ་ལ་སོགས་པ་དེ་དག་ལ་དོན་གྱི་དོན་ག་རེ་བསྟན། ལ་སྒྲས་དོན་ག་རེ་བསྟན་གྱི་རེད་ཟེར་ན་རྣམ་དབྱེ་གཉིས་པ། བཞི་པ། བདུན་པ། དེ་ཉིད། བདུན་པ། ཚེ་སྐབས་ཟེར་ཡ་བསྟན་གྱི་ཡོད་རེད་བ། བསྟན་གྱི་ཡོད་རེད། དུ་ལ་སོགས་པ་དེ་དག་དུ་ལ་སོགས་པ་དེ་དག་སུམ་ཅུ་པའི་རྩ་བའི་གཞུང་ན་བཤད་བཞག་པའི་གི་དོན་གྱི་འཇུག་ཡུལ་གཉིས་པ། བཞི་པ། བདུན་པ། ཚེ་སྐབས་ལ་སོགས་པ་བསྟན་གྱི་རེད། བསྟན་གྱི་རེད། དེ་དང་མཐུན་པ་ཅིག་བསྟན་གྱི་རེད། དེ་དང་མཐུན་པ་བསྟན་གྱི་རེད། དེ་ཉིད་ཀྱི་དོན་བསྟན་པ་ལ། དེ་ཉིད་དག་ནི་ཟེར་དུས་སྒོ་ནས་དེ་ཉིད་དང་། དོན་གྱི་འཇུག་ཡུལ་ལྔ་པོ་དེ་དག་དེ་ཉིད་དོན་དེ་ཉིད་ཟེར་ཡ་སྦྱོར་བ་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་ཟེར་ནང་ནས་དེ་ཉིད་ཚུར་དམིགས་སུ་བཀར་བྱས་དེ་ཉིད་དག་ཟེར་དུས་སྒོ་ནས་དེ་ཉིད་མ་ཡིན་པའི་གི་དོན་གཞན་དག་ནི་བསྟན་པ་ལ་ཨ་ནི་ལྷག་པ་ཡིན་བྱས་བྱས། ག་རེ་ལྷག་པ་ཡིན་ཟེར་དུས་ད་ད་ཞབས་ཀྱུ་དུ་དེ་ལྷག་པ་ཡིན་ཟེར། དོན་གཞན་དང་དེ་ཉིད་ལ་སོགས་པ་དེ་དག་བསྟན་པ་ལ་དུ་ལ་སོགས་པ་དེ་དག་ལྷག་པ་ཡིན་ཟེར་ལབ་པ་རེད། ད་ག་ད་ལ་དོན་དོན་གྱི་འཇུག་ཡུལ་ལྔའི་ནང་ནས། དེ་ཉིད་མ་ཡིན་པའི་གཞན་དག་དེ་ཚོ་དོན་བསྟན་པ་ཙམ་དུ་མ་ཟད་དེ་ཉིད་དོན་བསྟན་པ་ལ་ཨ་ནི་ལ་དོན་ཁ་ས་དུ་ལ་སོགས་པ་དེ་དག་ལྷག་པ་ཡིན་ཟེར་དུས་སྒོ་ནས་དེ་ཚོ་ཁྱད་དུ་འཕགས་པ་ཡིན། དེ་ཚོས་ཀྱི་ལས་ཀ་ཐོལ་པ་བྱེད་ཀྱི་ཡོད་རེད། ལས་ཀ་ཐོལ་པ་བྱེད་ཀྱི་ཡོད་རེད། དུ་ལ་སོགས་པ་ལ་དོན་དེ་ཚོས་གང་ལྟར། གང་ཟེར་བ་རེད། ད་ལ་དོན་དོན་གྱི་འཇུག་ཡུལ་ལྔ་པོ་དེ་ཆ་ཚང་དོན་བསྟན་གྱི་རེད། དེ་ཡི་དོན་ནས་ཨ་ནི་དེ་ཉིད་དོན་བསྟན་པ་ལ་འཇུག་གི་རེད་ཅེས་གསུངས། དེ་དག་ལྷག་པ་ཡིན། དེ་གསུངས་ཡོད་དུས་སྒོ་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། དུ་ལ་སོགས་པ་ལ་དང་དོན། དེ་ཉིད་དོན་བསྟན་པ་ལ། དེ་ཉིད་དག་ནི་ལྷག་པ་ཡིན་ཟེར། དེ་ཉིད་དོན་བསྟན་པ་ལ་ལྷག་པ་ཡིན་ཟེར་དུས་ག་རེ་ལས་ལྷག་པ་རེད་ཟེར་ན། ལ་སྒྲ་ལས་ལྷག་པ་ཡིན། ལ་སྒྲ་ལས་ལྷག་པ་ཡིན་ཟེར། ག་རེ་དང་མཐུན་པ་རེད་ཟེར་ན། དེ་ཉིད་དོན་བསྟན་པ་ལ་ཡང་ག་ས་ལ་སྒྲ་དང་མཐུན་པ་རེད། དུ་ལ་སོགས་པ་དེ་དག་དོན་གཞན་སྟོན་པ་ལ་སྒྲ་དང་མཐུན་པ་དེའི་ནང་ནས་དེ་ཉིད་དོན་བསྟན་པ་ལ་ལ་སྒྲ་ལས་ལྷག་པ་ཡིན་ཟེར་དུས་སྒོ་ནས་ག་རེ་ཆགས་པ་རེད། ལ་ཡིས་བྱེད་མ་ཐུབ་པའི་ལས་ཀ་ལྷག་པོ་ཅིག་ཨ་ནི། དུ་ལ་སོགས་པ་ཡི་གེ་དེ་དག་ལ་དོན་དེ་དག་གིས་བྱེད་ཀྱི་རེད་ཟེར་ཡག་ཅིག་ཚིག་དེ་ནས་གོ་དགོས་རེད་བ། ལ་ཡིས་བྱེད་མ་ཐུབ་པའི་ལས་ཀ་ག་རེ་རེད། དེ་ཉིད་རེད། འདི་དུ་ལ་སོགས་པ་དེ་དག་གིས་བྱེད་ཐུབ་ཀྱི་ཡོད་ཙང་ལ་ལས་ལྷག་པ་ཆགས་རེད་ཟེར་ཡག་ཅིག་འདིའི་ཁ་ཐུག་ད་གོ་བདེ་ཡག་དེ་ལ་སྒྲ་དེ་ཉིད་དོན་ལ་ཡང་འཇུག་གི་མ་རེད་ཟེར་ཡག་ཅིག་གོ་ཐུབ་ཀྱི་འདུག་གང་ཡིན་ཟེར་ན་དེ་ཉིད་ལ་སྒྲ་མ་ཡིན་པའི་གི་དུ་ལ་སོགས་པ་དེ་ཚོ་དེ་ཉིད་དོན་བསྟན་པ་ལ་ལྷག་པ་ཡིན་ཟེར་དུས་དེ་ནས་གོ་རྒྱུ་བྱས། འོ་དེ་ནས། དེ་བཞིན་ད་ག་ནང་བཞིན་བྱས་ལྷག་བཅས་ལ་ལའོ། ད་ལ་སྒྲ་ཁོ་རང་ག་རེ་ལས་ལྷག་པ་རེད། ད་ལྟ་འདིའི་ལྷག་པ་དེ་དུ་ལ་སོགས་པ་དེ་ཚོ་ལྷག་པ་རེད་བ། དུ་ལ་སོགས་པ་དེ་ཚོ་ལ་སྒྲ་ལས་ལྷག་པ་རེད། ག་རེའི་ཆ་ནས་ལྷག་པ་རེད་ཟེར་ན་དེ་ཉིད་དོན་སྟོན་པའི་ཆ་ནས་ལ་སྒྲ་ལས་ལྷག་པར་ཆགས། ཁྱད་དུ་འཕགས་པར་ཆགས། ད་འོ་ན་ལ་སྒྲ་ཁོ་རང་དམིགས་བསལ་དུ་ལ་སོགས་པ་དེ་ཚོ་ལས་ཁྱད་དུ་འཕགས་པ་དང་ལྷག་པར་བྱེད། རེད་དེ་བ་རེད། ག་རེ་དོན་བསྟན་པ་ལ་ཡང་ལ་དེ་དུ་ལ་སོགས་པ་ལས་ལྷག་པ་རེད་ཟེར་ན། དེ་བཞིན་ལྷག་བཅས་ལ་ལའོ། གོང་དུ་བཤད་པ་ནང་བཞིན། ལྷག་བཅས་ཀྱི་དོན་བསྟན་པ་ལ་ཡང་དུ་ལ་སོགས་པ་དེ་ཚོ་ལས་ལ་སྒྲ་དེ་ལྷག་པ་རེད་ད་ཟེར། ལ་ལའོ་ཞེས་བྱས། དུ་ལ་སོགས་པ་དེ་དག་དེ་ཉིད་དོན་བསྟན་པ་ལ་ལ་སྒྲ་ལས་ལྷག་པར་བྱེད། ལ་སྒྲ་ཁོ་རང་ལྷག་བཅས་ཀྱི་དོན་བསྟན་པ་ལ་དུ་ལ་སོགས་པ་ལས་ལྷག་པ་ཡིན་ཞེས་གསུངས། རྩ་བའི་ཚིག་དེ་ནས་སྐད་ཆ་དུ་མ་སོགས་དེ་འདྲས་ཤིག་ཡོད་རེད། གང་ལྟར་ལ་སྒྲ་ལྷག་བཅས་ཀྱི་དོན་བསྟན་པ་ལ་འཇུག་གི་རེད། ལ་ཟེར་ཡ། དུ་ལ་སོགས་པ་དེ་ཚོ་ལྷག་བཅས་དོན་བསྟན་གྱི་མ་རེད། དུ་ལ་སོགས་པ་དེ་ཚོས་དམིགས་བསལ་ག་རེ་བསྟན་གྱི་རེད་ཟེར་ན་དེ་ཉིད་དོན་བསྟན་གྱི་རེད། ལ་སྒྲས་དོན་བསྟན་གྱི་མ་རེད། བྱས་ཙང་དེ་ཉིད་དོན་སྟོན་པ་ལ་ཨ་ནི་དུ་ལ་སོགས་པ་དེ་དག་ལ་སྒྲ་ལས་ལྷག་པ་ཡིན་གསུངས་ཡོད་དུས། ད་འདིའི་རྩ་བའི་ཚིག་ནང་སྨྲ་སྒོ་མཚོན་བྱེད་གཞུང་ནང་ལ་ཚིག་རིགས་འདུག་ཇི་མ་ཇི་བཞིན་བྱས་པས་ན་ལ་སྒྲ་དེ་ཉིད་དོན་སྟོན་པ་ལ་མི་འཇུག་པར་ཆགས་པ་རེད། ཡང་འདི་ཁུངས་བཅོལ་བྱས་ཨ་ནི་སི་ཏུ་གིས་ཨ་ནི་ད་ལྟ་ཅེ་ནི་ན་ལ་གཉིས་དེ་ཉིད་དོན་ལ་ཡང་མི་འཇུག་པ་ཅིག་གསུངས་གནང་གི་རེད། མི་འཇུག་པ་གསུངས་གནང་གི་རེད། ཡིན་ནའི་ད་གང་ལྟར་མཁས་པ་སོ་སོ་གི་འདོད་ཚུལ་གཉིས་ཡོད་རེད། འདོད་ཚུལ་གཉིས་ཀ་ད་ལེགས་པའི་ཆ་ལེགས་པའི་ཆ་གཉིས་ཀ་མཁས་པས་གསུངས་སོང་ཙང་གཉིས་ཀ་ལ་ལེགས་ཆ་ཡོད་རེད། ལེགས་ཆ་དེ་ང་ཚོས་བླངས་བྱས། ལེགས་ཆ་བླངས་བྱས་ང་ཚོས་དེ་ཉིད་ལ་ཡ་ད་རིགས་གཉིས་ཀྱི་ངོས་འཛིན་བྱས་ཤེ་ན་ཡག་ཤོས་དེ་རེད། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཅིག་དང་རང་གི་ངོ་བོ་བདེན་པ་སྟོན་པའི་གི་དེ་ཉིད་བྱས་བྱས་དེ་གཉིས་ཀ་དེ་ཉིད་རེད། དེ་ཉིད་དཔེ་བརྗོད་རང་རེད། སྒྲ་དེ་གང་གསུངས་པའི་གི་དཔེ་བརྗོད་དེ་ཚོ་ཚང་མ་དེ་ཉིད་ཆགས་འགྲོ། ཨ་ནི་ཅིག་གང་གསུངས་པ་རེད་ད། སི་ཏུས་གང་གསུངས་ཞེས་པ་བྱ་ལས་ངོ་བོ་ཐ་མི་དད་པ་དེ་ཉིད་ཆགས་འགྲོ། ད་དེ་ཉིད་ལ་ཡ། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཅིག་དང་ཨ་ནི། གང་ཟག་རང་གི་ངོ་བོ་བདེན་པ་སྟོན་པའི་གི་དེ་ཉིད་བྱས་བྱས་ཨ་ནི་རིགས་གཉིས་ཅིག་དཔེ་བརྗོད་ནང་ལ་ཁྱད་པར་ཅིག་ཕྱེ་དགོས་རེད། དེ་བྱས་ཡོང་དུས་སྒོ་ནས་ཨ་ནི། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ལ། དེ་ཉིད་སྟོན་པ་ལ་ན་ལ་གཉིས་ཕལ་ཆེར་ད་མི་འཇུག་གསུང་ཡ་དེ་ཏག་ཏག་རེད་ཆགས་འགྲོ་གི་རེད། རང་གི་ངོ་བོ་བདེན་པ་སྟོན་པའི་གི་དོན་ལ་ཡ་དེ་ཉིད་ཅེས་གསུངས་ཡོད་དུས་དེ་ན་ལ་གཉིས་ཀྱི་ལ་དོན་བདུན་ག་ཨ་ནི་བས་ཅི་དེ་ཉིད་དོན་སྟོན་པ་ལ་ཡ་འཇུག་གི་རེད། སོང་བ། གང་ལྟར་ལ་དོན་བདུན་དེ་ཉིད་དོན་སྟོན་པ་ལ་ཡང་འཇུག་ཡོད་རེད། འཇུག་ཡོད་རེད། འཇུག་མ་འཇུག་གི་ས་མཚམས་དེ་ཨ་ནི་རང་གི་ངོ་བོ་བདེན་པ་སྟོན་པའི་གི་སྟོན་པ་དེ་ཉིད་སྟོན་པའི་གི་དེ་ཉིད་ཡིན་ན་དེ་ལ་ཡང་འཇུག་གི་རེད། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཡིན་ན་ད་དེ་ལ་ཡང་ན་ལ་གཉིས་མི་འཇུག་པའི་གི་ས་མཚམས་ཅིག་ཡོད་རེད། དེ་མ་གཏོགས་སྤྱིར་བཏང་དེ་ཉིད་ཟེར་ཡ་དོན་སྟོན་པ་ལ་ལ་དོན་ཚང་མའི་གི་ཁྱད་པར་མེད་པར་འཇུག་གི་རེད་ཅེས་བསམ་བློའི་ནང་བུ་ཚ་གཏོགས་མེད་པ་བྱས་འདུག་ཅེས་དགོངས་པ་བཞེས་པས་ན་ཨ་ནི་ཁོ་རང་སྐད་ཀྱི་འགྲོས་དང་མཐུན་གྱི་རེད། སྐད་ཀྱི་འགྲོས་དང་མཐུན་གྱི་རེད། དུས་རྒྱུན་ཡོངས་གྲགས་རེད་ཅེས་བེད་སྤྱོད་བཏང་ཡ་རེད་ཅེས་རེད། འོན་ཀྱང་འདུག་ཅེས་ཨ་ལས་མཁས་པ་སོ་སོའི་གི་ཨ་ནི་ལ་དོན་ཡི་གེ་བདུན་པོ་དེ། ལ་དོན་དོན་གྱི་འཇུག་ཡུལ་ལྔའི་ནང་ནས་དེ་ཉིད་ཀྱི་དོན་ལ་ཡང་འཇུག་མ་འཇུག་ཟེར་ཡ་དེ་ཨ་ནི་ལ་དོན་ཡི་གེ་བདུན་ནས་ཨ་ནི་ན་ལ་གཉིས་ཨ་ནི་ཅིག་ཐོག་ལ་ཡང་བཀའ་མོལ་གནང་བསྡད་ཡ་རེད་ཅེས་ཨ་ནི་འདུག་ཅེས་ཁྱད་པར་ཞིག་ཆགས་བསྡད་པ་རེད།